ཨོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་སྐད་ཆ་བཤད་རྒྱུ་གི་ཁ་བྱང་ལ་གདམས་ངག་བདུད་རྩི་སྙིང་ཁུང་ཟེར་ཡ་གི་དེ་གཏོང་གི་ཡོད། གདམས་ངག་ཡིན། གསལ་འདེབས་ཡིན། གཙོ་བོ་བཤད་ས་དེ་ཡོན་ཏན་ཅན་ལོ་གཞོན་གཞོན་དེ་ཚོ་ལ་ཁྱོད་རང་ཚོ་ཞིབ་འཇུག་བྱེད་པའི་སྐབས་སུ་ལ་བསམ་བློ་གཏོང་རྒྱུ་ཡ་ཅིག་བཤད་གི་ཡོད། ག་རེ་ཟེར་ན་ང་ཚོས་ཞིབ་འཇུག་ཟེར་ཡ་དེ་ལ་ཞིབ་ཅིང་ཕྲ་བ་མ་གཏོགས། ལྷ་སྒྲུང་དང་ལོ་རྒྱུས་ཟེར། ལྷ་སྒྲུང་དང་ཚན་རིག་ཟེར་ན་ཨ་ནི་ང་ཚོས་བཤད་བསྡད་ན་ཞིབ་འཇུག་གི་འབྲས་བུ་ལྡན་གི་མ་རེད་བ། བཤད་དགོས་པའི་རྒྱུ་མཚན་འདྲ་པོ་དེ་ག་རེ་ཟེར་ན་ཁ་སང་ཡང་ད་ལྟའི་ཁམས་པ་སྨྱོན་པ་འདྲ་པོ་ད་ཁ་ཤས་ཡོད་རེད་བ། དེང་སང་ཀླ་ཀློ་ཚོ་གི་ཁྱི་རྒན་བཟོ་སྟངས་བྱས་སུ་ཡི་གོ་ཟེར་གི་རྒྱུག་ཁྱི་ཁ་ཤས་ཅིག་ཨོ་དེ་འདྲ་གཅིག་གཉིས་ཅིག་གི་སྐད་ཆ་ཁ་ཤས་ཅིག་ལབ་ཤག་ངས་ད་རེས་བྱས་ན་ཁྱོད་རང་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཁྱེད་ཚོ་འདི་མ་ལབ་ན་ངས་འདི་གསལ་བཤད་འདི་ཚོ་དྲན་གི་མ་རེད། ལན་རྒྱག་དྲན་གི་མ་རེད། དེ་མ་རྒྱག་ན་ཡང་མི་མང་པོ་ཅིག་ལ་གོ་བ་ནོར། དེ་ཞིབ་འཇུག་ལ་དེ་འགལ་རྐྱེན་ཐེབས་གི་རེད་བ། ད་གཙོ་བོ་བཤད་དོན་གི་གོ་གི་འདི་ཡ་ཆང་དང་འདྲ་པོ་ནང་ཆེན་འདྲ་པོ་གི་འབྲོག་སྐད་རྒྱག་དོན་གི་དེ་ཚོ་ད་དུས་རྒྱུན་བཤད་དོན་གི་བཀའ་སློབ་དང་གཉིད་ལོག་དེ་ཚོ་གི་རྒྱུག་ཁྱི་ཁ་ཤས་སུ་ཡི་གོ་ཟིན་ཡོད་རེད་བ། ཨ་ཀྲུག་འདྲ་པོ་དེ་ཚོ་རེད་ཤག་གསལ་བཤད་རྒྱག་ཡ་དེ་དང་པོ་དོན་ཚན་དང་པོ་དེ་ག་རེ་ཟེར་ན། ཁོ་ཚོས་ང་ལ་ཐུབ་བསྟན་ཕུན་ཚོགས་ལྟག་ལོག་པ་རེད། ཤཱཀྱ་ཐུབ་པ་ལ་སྐུར་པ་འདེབས་ཀྱི་འདུག་ཟེར། ག་རེ་ལབ་ག་ཟེར་དུས་ཤཱཀྱ་ཐུབ་པ་ལོ་80་དེ་ན་འདས་ཟིན་འདུག་ཟེར་གྱི་འདུག་སྟོབས་བཅུ་མི་འཇིགས་པ་བཞི་ཟེར་ཡ་དེ་ཚོ་ཡོད་མ་རེད་ཟེར་གྱི་འདུག་ཁོ་ལྟག་ལོག་རེད་ཟེར་གྱི་འདུག་ལོ་རྒྱུས་དང་ཆོས་ལུགས་གཉིས་འབྲེལ་བ་བྱས་ནས་བཤད་རྒྱུ་ཡོད་མ་རེད། མ་གཞི་ཁྱེད་རང་ཚོ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད། ཁྱེད་རང་ཚོ་ཀླད་པ་རེད་མ་རེད། ཁྱེད་རང་ཚོ་སྐད་ཆ་འདི་ཀླ་ཀློ་གྲྭ་ལོག་ཁ་ཤས་ཅིག་གིས་ཀུན་སློང་བྱས་ལ་བཤད་རྒྱུ་ཟེར་རེད་འདུག་བ། ཨ་ནི་ཁྱོད་རང་ཚོ་དེ་ཁ་མ་གཏོགས་ལ་ཀླད་པ་ཡོད་མ་རེད། འོ་ན་ཤཱཀྱ་ཐུབ་པ་འདས་ཡོད་རེད་དམ་མ་རེད། མི་རེད་དམ་མ་རེད་ཟེར་ངས་སྐད་ཆ་དེ་ཕར་དྲི་གི་ཡོད། གལ་སྲིད་ཤཱཀྱ་ཐུབ་པ་དེ་མི་ཡིན་ན་འདས་ཡོད་པ་གཏན་འཁེལ་རེད། འདས་ན་ག་དུས་འདས་པ་རེད། ལོ་80་མ་ནི་ག་ཚད་འདས་པ་རེད། 90་རེད། 100་རེད། ཤཱཀྱ་ཐུབ་པ་སྐུ་གཤེགས་པ་དེ་རྒྱ་གཞུང་དང་བོད་ཡིག་གཉིས་ཀ་གི་ནང་ལ་ཡོད་རེད། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས། ཐུགས་ནི་ནམ་མཁའ་འདྲ་ལ་ཕྱག་འཚལ་ལོ་ཟེར། ཤཱཀྱ་ཐུབ་པ་ས་ཆ་ག་བ་ལ་སྐུ་གཤེགས་པ་ས་ཐོབ་ཀྱི་ལབ་གི་ཡོད་རེད། སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་ཟེར་ཡ་དེ་ཚོ་ཆོས་ཀྱི་ཆེ་བ་བརྗོད་པ་དང་ཆོས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་བཤད་པའི་སྐབས་རེད་མ་གཏོགས། ལོ་རྒྱུས་དངོས་ཀྱི་སྟེང་ལ་དེ་ཚོ་ཡོད་ན་ཤཱཀྱ་ཐུབ་པ་འདས་ཐུབ་ཀྱི་མ་རེད། ཤི་ཐུབ་ཀྱི་མ་རེད། དེ་མ་ཟད་པ་ལོ་རྒྱུས་ངོ་མ་ནང་ལ་ཨ་ནི་སྟོན་པ་ཞལ་ལ་སེང་ལྡེང་གི་ཚེར་མ་ཟུག་ནས་ཨ་ནི་སྨན་པ་འཚོ་བྱེད་ཀྱི་ནི་གདན་འདྲེན་ཞུས་ཟིག་གི་སྐོར་ཡོད་རེད། དེ་ལོ་རྒྱུས་ངོ་མ་དེ་རེད། བྱས་ཙང་ཆོས་ཀྱི་ཆེ་བ་དང་ལོ་རྒྱུས་གཉིས་མཉམ་པོ་བསྲེ་རྒྱུ་ཡོད་མ་རེད་ཟེར་ཡ་དེ་ཡིན། དཔེར་ན་ཆོས་ཀྱི་ནང་ལ་འོ་ན་ཨ་ནི་མདོ་གསལ་བྱེད་དམ་པ་གི་ནང་ལ་སངས་རྒྱས་མྱ་ངན་ཡོངས་མི་འདའ། དམ་པའི་ཆོས་ཀྱང་ནུབ་ལ་མི་འདུལ་བ་ཟེར་ན་དེ་དོན་དག་ཁ་ཁ་རེད། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་ལྟ་བ་དང་བསྟན་པ་དེ་ཚོ་མི་ནུབ་ཟེར་གི་ཡོད་རེད་མ་གཏོགས་ཤཱཀྱ་ཐུབ་པ་ལོ་3000་ཀྱི་སྔ་ཕྱི་བསྡད་དེ་ཟེར་གི་ཡོད་མ་རེད། དཔེར་ན་ང་ཚོ་དེང་སང་ཡང་མར་ཁེ་སི་རིང་ལུགས་དང་མའོ་ཙེ་ཏུང་གི་དགོངས་པ་ཟེར་ཡ་དེ་ཚོ་ད་ལྟ་མར་ཁེ་སི་ཁོ་རང་གྲོངས་ནས་ལོ་200་འགྲོ་གི་ཡོད་རེད་དེ། དེ་གི་དགོངས་པ་བསྡད་དེ་ཡོད་རེད། མའོ་ཙེ་ཏུང་དགོངས་པ་བསྡད་དེ་ཡོད་རེད། དེ་ག་ནང་བཞིན་གྱི་ཤཱཀྱ་ཐུབ་པའི་གི་བསྟན་པ་དེ་སངས་རྒྱས་མྱ་ངན་ཡོངས་མི་འདའ། དམ་པའི་ཆོས་ཀྱང་ནུབ་མི་འགྱུར་ཟེར་ཡ་དེ་ཚོ་གཅིག་པ་རེད་ཟེར་ཡ་དེ་ཡིན། ཡིན་ན་ད་ལྟ་ཁྱེད་ཚོ་གི་གོ་ལ་མ་རེད། མགོ་ཀླད་པ་གཅིག་མ་གཏོགས་རྩ་གཅིག་མ་གཏོགས་ཡོད་མ་རེད་བ། ཀླད་པ་ནང་ལ། ཡིན་ན་ལོ་ཆུང་ཆུང་དང་གཞོན་ནུ་ཤེས་ཡ་གཅིག་དེ་ཚོ་ལབ་གི་ཡོད། གཉིས་པ་ལ་ཁྱེད་ག་རེ་ཟེར་ན། བཀའ་འགྱུར་གྱི་ནང་ལ་སྤྱི་ཚོགས་འཚོ་བ་ལ་ཕན་ཐོགས་ག་གེ་ཡོད་མ་རེད། གད་སྙིགས་རེད་ལབ་ག་ཨོ་ཁོ་ལྟ་ལོག་རེད། དང་ཉོག་རེད། བསྟན་དགྲ་རེད་ལབ་ཤག་ཆོས་དང་འཇིག་རྟེན་གཉིས་མ་བསྲེ་ཟེར། བཀའ་འགྱུར་གྱི་ནང་ལ་པོ་ཏི་100་ཡོད་རེད། དེའི་ནང་ལ་ཨ་ནི་སྨན་ཡོད་མ་རེད། རྩིས་ཡོད་མ་རེད། འདུལ་བ་པོ་ཏི་13་ཡོད་རེད། བཤད་རྒྱུད་པོ་ཏི་75་ཅིག་ཡོད་རེད། ཨ་ནི་མདོ་སྡེ་རེད། རྒྱུད་རེད། གདམས་ཀྱི་པོ་ཏི་103། གསུམ་གྱི་ནང་ལ་ད་དངོས་གནས་དེ་97་ཅིག་ཡོད་རེད། ད་སྤྱི་ཚོགས་འཚོ་བ་ནང་ལ་ཕན་ཐོགས་ག་རེ་འདུག་བརྡ་སྤྲོད་ནི་ཡོད་མ་རེད། སྙན་ངག་ནི་ཡོད་མ་རེད། དེ་ཚོ་ཚང་མ་དེ་ཨ་ནི་བོད་རང་གིས་བཟོས་དགོས་པ་གི་བསྟན་བཅོས་ཡི་གེ་ད་ཚུར་སྦྱོང་ཟེར་བསྟན་བཅོས་ནང་ལ་ཁ་སྐད་ཡོད་རེད་པ། དེ་ཡང་ཆོས་དང་འཇིག་རྟེན་མ་བསྲེ་ཟེར། སྤྱི་ཚོགས་ལ་ཕན་མི་ཐོགས་ཟེར་གི་ཡོད་རེད་མ་གཏོགས་ཆོས་ཀྱི་སྟེང་ལ་ཕན་མི་ཐོགས་ཟེར་གི་ཡོད་མ་རེད། དེ་གི་དོན་དག་དེ་ཅིག་ཧ་གོ་བ་གྱིས། ཆོས་དང་འཇིག་རྟེན་གཉིས་ཁ་ཁ་བྱས། ཆོས་དང་ལོ་རྒྱུས་ཁ་ཁ་བྱས་ལ་བཤད་རོགས་གྱིས། ཨ་ནི་གསུམ་པ་དེ་ག་ཟེར་ན། ཨ་ནི་མི་ལ་རས་པ་ལ་སྐུར་པ་བཏབ་པ་ཟེར། མི་ལ་རས་པ་ལ་འཇོན་ཐང་མེད་ཅིག་ལབ་གོ་དཔེ་སྡུག་ཅག་ཡིན། ཡང་ཁོ་ཕལ་ཆེར་བཀའ་སློབ་བཀའ་སྤྱི་བཀའ་སློབ་ཅན་ས་རེད། རེད། ངས་ལོ་རྒྱུས་བཤད་ས་ལོ་རྒྱུས་བཤད་གི་ཡོད་རེད། མི་ལ་རས་པ་བླ་མ་ཡག་པོ་མ་རེད་ལབ་གི་མེད་ད། མི་ལ་རས་པ་གི་འཇིག་རྟེན་ལས་ཀ་བྱས་ན་མ་འཇོན་པ་རེད། འཇོན་ཐང་མེད་པ་རེད་ཟེར་ཆོག་གི་རེད་བ། ཕ་གྲོངས་པ་རེད། མ་ཧ་ལམ་མི་དགེ་ཞེ་དྲག་བྱས་པ་རེད། དེ་འདྲ་བྱས་ན་ནི་དགྲ་བོ་ལ་ལན་མ་སྤྲད་རེ་རེ་འཛུགས་འགྲོ་རྒྱུ་དེ་ཆོས་པ་རེད། འཇིག་རྟེན་པ་མ་རེད། དེ་ཡི་གི་ཤེས་ཡང་དེ་ང་རང་ཚོ་བོད་པ་སྤྱི་ལ་དེའི་ཤེས་ཡང་དེ་ཡོད་རེད། ད་དེ་ག་རེ་ཟེར་ཏེ་ཚང་མ་ས་ལ་ཆོས་ཁུར་འགྲོ་ལ་སྐད་ཆ་བཤད་དེ་དེ་གི་གནོད་བྱེད་ཀྱི་འདུག་བ། དཔེར་ན་དབྱིན་ཇི་གི་ད་ཡིན་བོད་ཀྱི་ས་དབྱིན་ཇི་གི་ད་ལྟ་བཤམས་སྟོན་ཁང་དུ་མ་ལ་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་ལ་ཅ་ལག་མང་པོ་ཁུར་བཙན་འཛུལ་བྱས། ཅ་ལག་གི་ཚུར་ཁུར་ཚེ་ད་ད་ལྟ་ཡག་ཡག་འདྲ་པོ་བྱས་ལ་དེ་ན་ལ་བཤམས་སྟོན་ཁང་བཙུགས། ཨ་ནི་མི་རིགས་སོ་སོ་ལུང་པ་སོ་སོ་རྒྱལ་ཁབ་སོ་སོ་གི་བཤམས་སྟོན་ཁང་ཁོངས་མི་རེ་བཙུགས། ཁོངས་མི་རེ་རེའི་ནང་ལ་སོ་སོ་ལུང་པ་སོ་སོ་ནས་ཁུངས་སུ་ཅ་ལག་གོ་ལ་ད་ཁྱེད་རང་ཚང་གི་སྐད་ཡིག་གི་ཡི་གེ་བྲིས་ཤོག་ག་རེ་ཡིན་ན་བྲིས་ཤོག་ཟེར་ཏེ་སྡེ་བ་གི་ག་རེ་བྱས་ན་སོ་སོའི་སྐད་ཀྱི་ཡི་གེ་རྫིག་པོ་བྲིས་ཡོད་རེད་བ། ང་ཚོ་གི་ག་རེ་བཤད་ག་ང་ན་ནིང་ནས་ལོ་འདི་ནས་ཅིག་ལབ་པ་ཡིན་པ། བོད་པ་དངོས་གནས་སྐྱོ་པོ་ཅིག་ལ། ང་བྱམས་དང་སྙིང་རྗེ་སྒང་སྒང་ནས། བདག་གཞན་འཛིན་པ་བརྗེད་ནས་ཐལ་ཟེར་ཡ་ཅིག་བྲིས་ཡོད་རེད། མི་ལ་རས་པ་སྐད་ཆ་ཅིག་ཨོ་ཧོ་ངས་དེ་དུས་ནས་ཡི་གེ་གཏོང་པ་ཡིན། འདི་འདྲ་གི་གོ་སྐབས་ཡག་པོ་དྲིལ་བསྒྲགས་ཀྱི་གོ་སྐབས་ཅིག་གི་ནང་ལ། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲིད་པའི་བཀའ་ཡི་རྒྱ་བསྟན་པ་ཟེར་གྱི་དེ་འདྲ་བ་ཅིག་བྲིས་ལ་བ་ནི་རྫི་པོ་ཅིག་ཡོད་རེད་བ། ད་བོད་པ་ཟེར་གྱི་དེ་ཨ་ནི་རང་གཞན་གྱི་དབྱེ་བ་མི་ཤེས་མཁན་ཅིག་ཆགས་ཚར་ཟེར་དུས་ཁྱི་ཡི་སྡུག་ལ་རེད། ཁྱི་ཁོ་རང་གཞན་དབྱེ་བ་ཤེས་གི་རེད་བ། དེ་འདྲ་བོ་གི་བསམ་བློ་དེ་ག་ས་ག་ལ་ཁུར་ལ་ཨ་ནི་ལས་ཀ་བྱེད་དུས་བོད་པ་ལ་འཇོན་ཐང་འོང་རྒྱུ་ཡོད་མ་རེད། ཤིང་བཅད་ཡིན་འགྲོ་དུས་སྟ་རེ་གཅིག་ཁུར། རྩྭ་འཐུ་ཡིན་འགྲོ་དུས་སྟ་རེ་གཅིག་ཁུར། སྟག་བསད་ཡིན་འགྲོ་དུས་སྟ་རེ་གཅིག་ཁུར། ཤིག་བསད་ཡིན་འགྲོ་དུས་སྟ་རེ་གཅིག་ཁུར་སོང་ན་ཡོང་གི་མ་རེད་པ། གང་ལ་གང་འདུལ་ཟེར་ཏེ་སྟོན་པ་བཅོམ་ལྡན་འདས་ཀྱིས་ཁྱེད་ཚོ་འདུག་བཟོ་གི་ཡོད་རེད། ཡུལ་དུས་དང་བསྟུན་པ། ཁོར་ཡུག་དང་བསྟུན་པ་གི་སྐད་ཆ་བཤད་གི་རེད། ལས་ཀ་ལས་གི་རེད་མ་གཏོགས་བློ་རྒྱ་ངག་གཅིག་ཟེར་ཡ་དེ་བྱས་བསྡད་ན་ཨ་ནི་ཕན་ཐོགས་གི་ཡོད་མ་རེད། དེ་བོད་པའི་ཀླད་པ་གི་ཤན་རེད་ཟེར་ཡ་དེ་དེ་ཡིན། དཔེར་ན་ལོན་ཏན་ལ་དེ་འདྲ་གི་དྲིལ་བསྒྲགས་ཀྱི་གོ་སྐབས་ཡག་པོ་བྱས་ཏེ་དེའི་ནང་ལ་མི་ལ་རས་པ་སྐད་ཆ་འཁོད་འདུག་ཨ་ནི་དེ་གི་ང་ཚོ་ལ་མི་དམའ་ཕབ་ཟེར་རེད་མ་གཏོགས་ཡ་སྙན་གྲགས་འགྲོ་ཡ་དང་སྤོབས་པ་ཞིག་ཡ་ཡོང་གི་མི་འདུག་ན་ནིང་ངས་གཅིག་ལབ་ཚར་བ་ཡིན། དེ་ནས་ཁོས་ག་རེ་ཟེར། ཁྱོད་རང་གི་བླ་མ་ཚོ་ལ་ག་རེ་ཟེར་ན་ལན་མི་བྱེད་ཅེས་ཁྱེད་ལ་ཁོ་ཚོ་གི་བཟོད་པ་སྒོམ་གི་ཡོད་རེད། བྱང་ཆུབ་སེམས་དཔའ་རེད་ཟེར་བརྐུས་པ་རེད། ཁྱོད་རང་ཧ་མ་གོ་བ་ལྟ་བུ་རེད། ཨ་ནི་ང་ལ་དང་པོ་ཚུར་དགག་པ་མ་བརྒྱབ་ན་ཕི་ངས་ཧ་ལམ་བླ་མ་ལ་དེ་ཞིག་དགག་པ་བརྒྱབ་མ་མྱོང་ཟེར་ཡ་དེ་ཡིན། དང་པོ་ཉིད་དུ་དཔེར་ན་གསེར་རྟ་ཚོ་འདྲ་པོ་ཅིག་ན་ངས་སློབ་མ་ནང་ལ་རྩིས་ཅིག་ཁྲིད་ལ་ཨ་ནི་ངན་པ་དགུ་ཚང་དང་ཡན་གོང་དང་ཅི་ལ་ཟེར་ཡ་འདི་ཚོ་རྒྱ་ནག་གི་གནའ་སྔ་མོ་ལུགས་སྲོལ་རེད། རྨོངས་དད་རེད། བོད་ཀྱི་རིག་གནས་མ་རེད་ཟེར་ཅིག་ཁྲིད། དེ་དུས་གྲགས་ཆེན་པོ་ཡོད་མ་རེད། ཆུང་ཆུང་ཅིག་གཏོང་བ་དེ་གསེར་རྟ་ནས་ཨ་ནི་སྒེར་པ་གི་ཐུབ་བསྟན་ཕུན་ཚོགས་མི་ལ་སྙིང་བཟུང་རྡོ་ལ་འཁུམས་པ་ཐུབ་བསྟན་ཕུན་ཚོགས་ཀྱི་མི་ཤེས་ཤེས་མདོག་བྱས་ལ་ཨ་ནི་དེ་རྩིས་ཅིག་ལབ་བྱ། དེ་ཚོ་ཚང་མ་རྒྱ་རྩིས་མ་རེད། བོད་རྩིས་རེད་ཟེར་ཁོས་ཅིག་ལ་ཡི་གེ་བྲིས་འདུག་འོ་ངས་དེ་ལ་ལན་སྤྲད་ལ་དེ་ནས་འགོ་བཙུགས་ལ་ཨ་ནི་ང་ཚོ་བརྩེ་བ་ཤོར་བ་རེད། དེའི་སྔོན་ལ་ཡང་ཚུལ་ཁྲིམས་བློ་གྲོས་ཀྱིས་ངས་ཨ་ནི་དེ་རེད་འདི་ག་རེ་ཟེར་རེད། ལོ་རྒྱུས་པད་མ་ར་གི་ལྡེ་མིག་ལ་དགག་པ་ཡག་ཐག་ཆོད་ཅིག་རྒྱག་ཡོད་ཟེར་ཏེ་ངས་ཤི་དགོས་མ་མཐོང་ཡོད་མ་རེད། དེ་དུས་ང་ཚོ་གྲྭ་བ་དེ་འདྲ་མང་པོ་ཡང་2011་12་ནས་དགག་བསྡད་ཡོད་རེད། ད་ངས་ལན་ཕར་སྤྲད་ཀྱི་དེ་12་13་10་གི་ནང་ཕར་ལན་སྤྲད་ཡོང་དུས་ཨོ་ད་ལན་སྤྲད་ཡོང་ན་ཁ་པར་རྒྱབ་ལ་ཟེར་མི་ཆོག་བཏང་མི་ཆོག་ཅེས་འཛིན་ཡོང་ལེ་རྡུང་ཡོང་ལེ་ཟེར་ལོ་གཉིས་ཚར་རྗེས་ལ་འཇིགས་སྐུལ་བྱེད་ཀྱི་འདུག་བ། དེའི་རྗེས་ལ་མཐུ་རྒྱག་ལེ་ཟེར་གྱི་འདུག་བ། ད་ངས་མཐུ་ག་ཚད་རྒྱག་ཡོད་ན་རྒྱག་ཟེར་དུས་ཡོང་གི་མི་འདུག་བ། ཁོ་ཚོ་མཐུ་ལ་ནུས་པ་མི་འདུག་བ། ཧུ་ཐུག་ཐག་ཟེར་ལ་ད་ལན་ད་ལྟ་བལྟས་ཚེ་ལན་སྤྲད་ཀྱི་ཉུང་ཡོད་དེ། ཁོ་ཚོ་འཇོན་ཡ་དེ་ཕོ་ནུས་མེད་སེམས་ལ་ཁྱི་གི་ཁ་ཁྱི་གི་མི་ཁ་ག་མེད་ནུས་པ་མེད་ལུང་གི་མི་དོ་རིག་པ་གི་མི་དོ་ལས། བཀའ་ལོག་དང་གཉིད་ལོག་དེ་ཚོ་ང་ལ་ལུང་རིགས་དོ་གི་ཡོད་མ་རེད། བཟོད་པ་སྒོམ་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད་རེད། རྒྱུག་ཁྱི་དེ་ཚོ་སྐྱེ་ལ་པགས་མཐའ་དེ་བྱེད་ཀྱི་ཡོད་རེད། རིག་གནས་གསར་བརྗེ་གཏོང་བྱེད་ལ་སྐྱག་པ་བཀག་གི་ཡོད་རེད། གྲི་རྒྱག་གི་ཡོད་རེད། རྩ་བའི་རྒྱག་གི་ཡོད་རེད། དེ་ཁོ་ཚོ་གི་སྤྱོད་པ་རེད། དེ་ཁོ་ཚོ་ནང་པ་རེད་གི་དང་མིན་གི་དེ་ལ་ཅིག་དེ། དངོས་གནས་བྱས་ན། ཕ་དགག་པ་རྒྱག་ན་ཚུར་ལན་མི་སྤྲད་མི་དེ་དགེ་ལུགས་པ་གི་བླ་མ་དེ་ཚོ་རེད། ངས་དགེ་ལུགས་པ་བླ་མ་གཉིས་ལ་དགག་པ་རྒྱག་པ་ད་དགག་པ་ཟེར་གི་ན་རྩེད་མོ་དེ་བཞག་པ་སྤྲུལ་སྐུ་དེ་ལ་རྩེད་མོ་རེད། ཁོ་རང་གི་བྲག་གཡབ་བློ་ལྡན་ཤེས་རབ་ལ་དགག་པ་སྤྲད་འདུག་དེ་ལ་ངས་ལན་གཅིག་སྤྲད་ལ་ཨ་ནི་ཁོ་ལ་ག་གེ་ཅིག་དྲིས་པ་ཡིན། ལན་སྤྲད་གི་མི་འདུག་དེ་ཕར་དགག་པ་རྒྱག་ན་ཚུར་ལན་མི་སྤྲད་མཁན་དེ་རེད། དེ་ག་ནང་བཞིན་གྱི་བྲག་གཡབ་ནང་གི་དགེ་ལུགས་པ་བླ་མ་བཀའ་འགྱུར་རྫུན་མ་ཀློག་འདུག་མཁན་དེ་ལ་དགག་པ་རྒྱག་པ་ཁོས་ག་གེ་ཟེར་གི་མི་འདུག་ལན་རྒྱག་གི་མི་འདུག་འོ་དེ་ཚོ་གི་ལན་མི་རྒྱག་མཁན་རེད་མ་གཏོགས་བཀའ་བརྒྱུད་རྙིང་མ་ས་སྐྱ་དེ་ཚོ་གི་ང་བསྡད་བསྡད་བསྡད་མི་བཅུག་ལ་ཚུར་ཨ་ནི་ཆོས་དྲན་ཞིག་ལ་ད་ཐུགས་ཐེ་མི་འདུག་ཅི་ཅི་རེད་ཉིན་ཉིན་ཟེར་དགག་ལ་ཨ་ནི་ངས་ཕར་ལན་རྒྱག་ད་ལུང་རིགས་ཀྱི་ལན་མི་སྟེར་བ་འདི་ཁ་ལྕགས་དགའ་གི་འདུག་ཙམ་ལ་བསྡད་ཡོད་རེད། ཧ་གོ་སོང་ཨ། འོ་དེ་ངས་ལན་གཅིག་ཡིན། ཨ་ནི་འོང་ག་ཁོ་པད་མ་དབང་ཆེན་ལས་སྐད་ཆ་བཤད་ཚེ་དེ་དགོངས་དག་ཟེར་གི་འདུག་ཁོ་སྐྲག་གི་ཡོད་རེད། བླ་མ་དེ་ཚོ་གི་བཟོད་པ་སྒོམ་བླ་མས་བཟོད་པ་སྒོམ་གི་མ་རེད། བླ་མས་བསད་གི་ཡིན་ཟེར་གི་ཡོད་རེད། གཏུབ་གི་ཡིན་ཟེར་རེད། མཐུ་རྒྱག་གི་ཡིན་ཟེར་རེད། གྲི་བཙུགས་ཡིན་ཟེར་གི་ཡོད་རེད། ང་མ་སྐྲག་པ་རེད། དཔའ་བོ་རེད། འོ་བླ་མས་གི་བླ་མས་བཟོ་གི་རེད། དངོས་གནས་བཟོ་གི་རེད། བླ་མས་བསད་གི་རེད། ངས་ཧ་གོ་གི་ཡོད། བླ་མས་ལྟ་བ་དང་མ་མཐུན་ཁོ་ཚོ་གི་བླ་མ་གཅིག་གཅིག་བླ་མ་གསུང་ཆོས་བཟོ་ཡིན་ཟེར་དུ་བསད་རེད་བཟོ་གི་རེད། དེ་ངས་ཧ་གོ་གི་ཡོད། ང་བྱེད་གི་ཡོད་མ་རེད། པད་མ་དབང་ཆེན་ལ་ཡ་ད་ཡང་ཁོ་དགའ་གི་ཡོད་ས་མ་རེད། ཕ་ཡུལ་བ་ཆབ་མདོ་བ་གཅིག་པ་རེད་བ། པད་མ་དབང་ཆེན་གྱིས་ག་གེ་ཟེར་གི་མི་འདུག་ང་རང་ནོར་འདུག་བ། པད་མ་དབང་ཆེན་གྱིས་བུ་ལོན་སྤྲད་གོ་མི་ཡག་པོ་རེད་ཟེར་མི་ཚེ་ཟེར་འདུག་ངས་བསམ་མནོ་ལ་སྐད་ཆ་དེ་མཐར་ཕྱིན་པ་ཅིག་མ་ཉན། བུ་ལོན་དེ་སྤྲད་དུ་སྤྲད་དེ་ཡག་པོ་རེད་ཟེར་ཡ་དགའ་མི་འདུག་དྲན་སྐད་ཆ་ཞིག་ལབ་པ་རེད། ཕྱི་ཉིན་ཉན་ཡོང་དུས་ཁོ་དངོས་གནས་བྱས་ན་ཚོང་བྱས་ཚོང་བུད་བུ་ལོན་ཐུག་ལོང་རྒྱུ་མེད་པ་བྱས་ཡང་བསྐྱར་དུ་ཁོ་རང་རྐང་པ་སྟེང་ལ་ཡར་ལོངས་རྐང་ལས་ཀ་བྱེད་དེ་ཅིག་ཨོ་སྐྱེས་པ་ཕོ་ཟེར་དེ་དེ་རེད། དེ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། མདའ་བརྒྱད་དགུ་བརྒྱ་མ་ལྕོགས་ན་གཅེར་བུ་བྲག་ལ་ཚེས་པ་མེད་ཟེར་ཡ་དེ་དེ་རེད། ཌོ་ནལ་ཁྲམ་པོ་ཨ་མི་རི་ཀ་ཌོ་ནལ་ཁྲམ་པོ་ཚོང་ཁུལ་ཁ་ཤས་བོད་ལ་ཨ་ནི་ཡར་ལོངས་ལ་ད་ལྟ་སྐད་རོགས་ཅན་དུ་བྱུང་བ་རེད་བ། འོ་དེ་བྱེད་དུས་པད་མ་དབང་ཆེན་དེ་དངོས་གནས་ང་ཁོ་གི་ལས་ཀ་བྱེད་སྟངས་དེ་ང་ཚོ་མིག་དཔེ་ལྟ་གི་ས་ཞིག་ཆགས་འདུག་དེ་ང་རང་ནོར་ཡོད་པ་དེ་ང་རང་ཤེས་ན་བཤད་པ་རེད། ཁོས་ང་ལ་ག་གེ་ལབ་མ་རེད། ལབ་ན་ཁོ་མི་གཅིག་ག་གེ་བཤད་གི་ཡོད་མ་རེད། བྱས་ཙང་ཨ་ནི་ཕ་ཡུལ་ལུང་པ་ཟེར་མི་དཔེ་སྡུག་ཅག་རེད་ཁྱེད་ཚོ། ཁམས་པ་མ་མི་སྡུག་ཅག་འདི་འདྲ་པོ་དེ། ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་མཁན་ཆོས་ལུགས་པ་གི་ཨ་ནི་རྒྱུད་ཅིག་འདྲ་པོ་དེ། ཁམས་མ་གཏོགས་ལ་ཨ་མདོ་དང་དབུས་གཙང་ལ་མི་འདུག་བ། ཁམས་པ་དེ་ལྐུགས་པ་མིན་པའི་རྒྱུ་མཚན་དེ་ད་ཧ་གོ་གི་མི་འདུག་དེ་འདྲ་པོ་ཅིག་རེད་ཤག་ཨོ་དེ་རེད། ཨ་ནི་ཡང་དེ་རེད་ཁོ་ཚོ་གི། ད་ལོ་མ་ཚར་གཅིག་གི་ཁ་སང་ཚུལ་ཁྲིམས་བློ་གྲོས་ཚར་བཅད་པ་ཟེར་མི་གིས་བྲིས་འདུག་བ། དཔེ་ཆ་དེ་གཏོང་ཚར་དུས་དྲ་ཐོག་ལ། ཁོ་རང་ཚོ་གི་ད་ལྟ་སྔས་མ་རེ་ཅི་དྲན་ན་ཡི་གེ་བྲིས་བཅུག་གི་ཡོད་རེད། ལྟ་ཐུབ་ཡོད་མ་རེད། དེ་ཆུང་ཆུང་ཅིག་སྐར་མ་གཉིས་ཀྱི་ལྟ་ཐུབ་གི་མ་རེད་པ། གོ་ཡ་མི་འདུག་འབྲི་སྟངས་འགྲིག་མི་འདུག་ཡིན་ནོ་བཤད་དགོས་ཟེར། ད་ལྟ་ཁོ་ཚོ་གི་དྲིལ་བསྒྲགས་བཟོ་སྟངས་ཀྱི་ཁོ་རང་ཚོ་གི་སྤྱོད་ལམ་འདྲ་པོ་དེ་དེ་རེད། ཡིན་ནོ་ཁོ་རང་གི་ཡིན་ནོ་བཤད་དགོས་ཟེར་ཡི་གེ་ཁྲི་གཉིས་གསུམ་ཅིག་བྲིས་པ་དེ་ལ་ཡིན་ནོ་གང་ཚར་བ་རེད། ཨ་ནི་ལོ་མ་ཚར་གཅིག་གི་དེབ་ཆུང་ཆུང་ཅིག་བྲིས་ལ་གཏོང་ཡོང་དུས། སྐར་མ་ལྔ་མི་དགོས་ལ་ཆོས་ག་འདྲ་ཅིག་ཀློག་ཐུབ་ཀྱི་རེད། གོ་རྒྱུ་ཡོད་དམ་མེད་ག་འདྲ་ཧ་གོ་གི་རེད། ཡིན་གཅིག་མིན་གཉིས་དེ་ལན་སྤྲད་མཁན་ཅིག་དགོས་པ་འདུག་ངས་ད་ལྟ་དུས་རྒྱུན་ལ་ཚེར་མ་ཟེར་དེ་ཡ་དེ་ཚོ་ལ། འོ་ཁྱོད་རང་ཚང་གི་སྤྱོད་པ་དེ་དངོས་གནས་རིག་གནས་གསར་བརྗེ་ནང་གི་ཨ་ནི་དམར་སྲུང་མ་ཟེར་མི་ཅིག་ཧུར་བརྩོན་པ་ཡོད་པ་དེ་ཚོ་དང་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ་ཡིན། བྱས་ཙང་ངས་དེ་རིང་འདི་བཤད་དགོས་ཡ་དེ་ལོ་གཞོན་གཞོན་དེ་ཚོ་ལ་སྐད་ཆ་བཤད་ཡོང་དུས་ཆོས་བཤད་དུས་ཆོས་ཀྱི་ལུགས་སྲོལ་བཤད། ལྷ་སྒྲུང་བཤད་ན་ལྷ་སྒྲུང་གི་ག་རེ་ཡིན་ན་བཤད་ཆོག་གི་རེད། ཨ་ནི་དཔེར་ན་ཐང་སེང་བླ་མ་དང་ཨ་ཀེ་ཀྲུའུ་སེང་ཧོང་ཁོང་དེ་ཚོ་ལ་འོང་དུས་ག་རེ་ཡིན་ན་བཟོ་ཆོག་གི་འདུག་བ། འོ་ང་ཚོ་ལ་ཆོས་ལ་དེ་འདྲ་བཟོ་ཆོག་གི་རེད། དེ་ཁོ་ཆོས་ཀྱི་སྒྲུང་བཤད་གི་ཡོད་རེད། ལོ་རྒྱུས་བཤད་དུས་ཤཱཀྱ་ཐུབ་པ་འཇིག་རྟེན་གྱི་མི་རེད། རྒྱལ་པོ་ཟས་གཙང་མའི་བུ་རེད། རབ་ཏུ་བྱུང་བ་རེད། རྩྭ་མཆོག་གྲོང་ལ་འདས་སོང་ཟེར། ལོ་800་གི་འདས་པ་དེ་ཡོངས་གྲགས་ཀྱི་ལོ་རྒྱུས་དེ་ཚོ་ཧ་མི་གོ་ནས། ད་ངོ་ཚ་མེད་ལ་སྐད་ཆ་ཧམ་པ་ཚ་པོ་དེ་ཁམས་པ་གི་མིན་པ་ལ་མ་གཏོགས་མི་འདུག་བྱས་ཙང་ཨ་ནི་ད་ཁམས་པའི་ནང་ལ་ཡང་ཆབ་མདོ་ནང་ཆེན་གྱི་འབྲོག་སྐད་འདྲ་བརྗེ་སྟངས་ཀྱི་དེ་ཚོ་རེད། ལྐུགས་པ་ལྐུགས་ནག་དེ་ཚོ་རེད། སྤྱིར་བཏང་བླ་མ་སྐྱ་པ་ཟ་མཁན་དེ་ཚོ་འདི་ན་མ་གཏོགས་ཡོང་ལ་མ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བོད་རིགས་གཞོན་ནུ་ཚོས་མི་གི་སྐྱོན་ལ་བལྟས་ནས་རང་སྐྱོན་སྤོང་རོགས་གྱིས་ཟེར་ཡ་གི་འབོད་སྐུལ་ཅིག་ཞུ་གི་ཡོད། སྐད་ཆ་འདི་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལོ་ཨ་ནི་ཀུན་མཁྱེན་ཁྲི་ཀ་ཟེར་ཡ་དེ་ལ་ཡང་གི་ཆབ་མདོ་བ་འདྲ་པོ་ཅིག་ས་རི་སྒོ་སྐད་ལ་བལྟས་ན། གྲུ་གཏོང་ཚེ་ག་རེ་ཟེར་རྡོ་ཤུགས་ཆེ་ཡོང་ཡིན་ན་ཅིག་ལ་ཤ་ཕ་ཅི་ཁུ་མི་རྡོ་ཤུགས་ཆེ་ཡོང་ཡིན་མ་འདྲ། ཨ་ནི་ཁོས་བཤད་པ་དེ་མཐོང་དུས་ང་དངོས་གནས་ཧང་སང་ཡ་འདྲ་པོ་ཅིག་ཆགས་ལ། ད་དངོས་གནས་བོད་པ་གཞོན་ནུ་དེ་ཚོ་ཨ་ནི་འབོད་སྐུལ་ཅིག་ཞུ་དགོས་འདུག་དྲན་བྱུང་། མི་འདི་གི་སྐད་ཆ་བཤད་སྟངས། ཨ་ནི་རྣམ་འགྱུར་བསྟན་སྟངས་འདི་ལ་བལྟས་ནས་རང་ལ་འདི་ལྟ་བུ་གི་སྐྱོན་ཡོད་ན་ཕར་སྤོང་དགོས་ས་རེད་ཟེར་ཡ་དེ་ཡིན། མི་འདི་གི་སྐད་ཆ་བཤད་སྟངས་ལ་ཨ་ནི་ཀུན་མཁྱེན་ཁྲི་ཀ་ཟེར་ཡ་དེ་ལ་ཁྱོད་ད་ལྟ་ཇོ་ཁང་གི་འདི་ག་བ་ཅིག་སླེབས་ཤོག་ཁོ་དེ་བ་ཅིག་སླེབས་ཤོག་ཨ་ནི་ང་གཉིས་ཀྱི་དཔུང་པ་དུག་མང་པོ་ཅིག་བཟོ་དགོས་ཡ་ཡོད་ཟེར་དེ་འདྲ་ཅིག་འབོད་བསྡད་ཀྱི་འདུག་སྐད་ཆ་བཤད་སྟངས་དང་རྣམ་འགྱུར་ལྟ་སྟངས་ལ་བལྟས་ན་དུས་རབས་19་པ་གི་མི་རེད་མ་གཏོགས། ད་དུས་རབས་21་པ་ལ་སྐད་ཆ་འདི་འདྲ་བཤད་མཁན་དེ་ཐ་ལི་པན་འདྲ་པོ་དང་དེ་ནི་ཁམས་པ་གི་ལུང་པ་ལ་མ་གཏོགས་ཡོད་མ་རེད། མི་གི་རྣམ་འགྱུར་དང་སྐད་ཆ་བཤད་སྟངས་ལ་བལྟས་ན་ད་རུང་མི་ཡོངས་སུ་རྫོགས་པ་མ་འགྲིག་པ་གཤིས་ཀ་མི་ཡིན་པ་ཞིག་གཅན་གཟན་དྲེད་མོང་འདྲ་པོ་གི་གཤིས་ཀ་ཞུགས་བསྡད་པ་དེ་འདྲ་ཅིག་ཆགས་ཤག་དེ་མཐོང་དུས་ང་དཔེ་སེམས་སྐྱོ་པོ་ཆགས་ཤིང་། ཨ་ནི་ངས་ནི་ད་ང་ཚོ་ཁམས་པ་ཟེར་ཡ་དེ་དཔེ་འདི་འདྲ་གི་མི་གི་ནང་ལ་སྡུག་པོ་འདི་འདྲ་ཡོད་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་ལ་འདི་འདྲ་པོ་མི་གུས་ཞབས་མེད་མཁན། ཡོན་ཏན་མེད་མཁན། ཨ་ནི་དུས་རབས་18 19་པ་གི་ནང་གི་རྐུན་མ་རྒྱག་པ་གི་སྐད་ཆ་བཤད་སྟངས་བཤད་མཁན་དེ་ཁམས་ལ་མ་གཏོགས་མེད་པའི་རྒྱུ་མཚན་ག་རེ་ཡིན་ན། ད་ཁམས་འདི་ཅིག་ཡོན་ཏན་མེད་ས་འདྲ་སྡུག་པོ་ཅིག་མིན་འགྲོ་རེད། ང་རང་སེམས་པ་སྐྱོ་པོ་འདྲ་པོ་ཆགས་སོང་། ཡང་བསྐྱར་ལ་བསམ་བློ་ཞིག་གཏོང་པ་ཡིན། ད་དེ་རེད་མི་འདུག་འདི་འདྲ་པོ་དེང་སང་ཁམས་པ་ཡོན་ཏན་མེད་མཁན་མི་དེ་ཉུང་ཉུང་རེད་ག་མི་འདྲ་སྡུག་པོ་ཁ་ཤས་ཅིག་གིས་ཨ་ནི་ཚེས་གཟའ་གང་དེ་ཞུ་ལི་ཅིག་མཛད་ཟེར་གཏམ་དཔེ་ཅིག་ཡོད་རེད། དེ་རེད་ཤག་མི་སྡུག་པོ་ཉུང་ཉུང་ཅིག་གིས་ཁམས་པ་སྤྱི་དེ་འཕྲོ་བརླག་གཏོང་ནག་པོ་བཟོ་བསྡད་ཀྱི་འདུག་མ་གཏོགས་ཡང་བསྐྱར་དུ་བསམ་བློ་གཏོང་ཨ་ཁམས་པ་ཟེར་གྱི་དེ་ཚང་མ་དེ་འདི་འདྲ་ཅིག་ཨེ་ཡིན་དུ་བསམ་བློ་གཏོང་པ་རེད་མི་འདུག་འདིའི་རྗེས་དུ་ང་ཚོ་དེང་སང་མི་འཇོན་ཐང་ཅིག་དེ་ཚོ་དངོས་གནས་བྱས་ན་མང་ཆེ་བ་དེ་བོད་ཀྱི་ནང་ལ་ཁམས་པ་རེད་ཤག་དེ་ཡང་ང་སྤོབས་པ་ཡང་ཅིག་སྐྱེས་ཤིང་། དཔེར་ན། རང་སྐྱོང་ལྗོངས་ཀྱི་དཔོན་པོ། རྒྱ་གར་གྱི་ཨ་ནི་རིམ་པ་དང་གི་དཔོན་པོ། ཞིང་ཆེན་རིམ་པ་གི་དཔོན་པོ། བོད་རིགས་ཏེ་དེ་ཡིན་མཁན་དེ་མང་ཆེ་བ་དེ་ཁམས་པ་རེད་ཤག་ད་དེ་འཇོན་ཐང་མེད་ན་དཔོན་པོ་ཆགས་ཀྱི་མ་རེད། ཡོན་ཏན་མེད་ན་དཔོན་པོ་ཆགས་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་ཕྱི་རྒྱལ་ལ་ཡོད་པའི་བོད་རིགས་ཀྱི་ནང་ལ་ཡང་ཡང་ཅིག་འབུམ་རམས་པ་འདོན་མཁན། ཅིག་མཁས་པ་བཟོ་མཁན། དཔེར་ན་ཧ་གོ་སློབ་གྲྭ་ཆེན་པོ་འདྲ་པོ་དང་དེ་ཚོ་གི་ནང་ལ་སློབ་སྦྱོང་བྱེད་མཁན་དེ་ཡང་ཁམས་པ་མང་པོ་ཅིག་རེད་ཤག་ལྷག་པར་ཅན་དུ་ཡང་ཅིག་ཨ་མི་རི་ཀ་གི་ད་ལྟ་ཞིང་ཆེན་ཅིག་གི་ནང་ལ་ཡང་བོད་རིགས་དཔོན་པོ་ཅིག་ཁམས་པ་ཅིག་འདུག་བ། བྱས་ཙང་རྒྱ་ཕྱི་ནང་གཉིས་ཀ་གི་ནང་ལ་ཁམས་པ་དེ་འཇོན་ཐང་ཅིག་མང་པོ་ཅིག་འདུག་ང་རང་གི་བསམ་པ་ནང་བཞིན་ཁམས་པ་ཟེར་ཡ་དེ་ཨ་ནི་འཇོན་ཐང་མེད་མཁན་རྐུན་མ་ཁྲམ་པ་འདྲ་བོ་ཡོན་ཏན་མེད་མཁན་དེ་འདྲ་ཅིག་ད་རེད་མི་འདུག་དེ་ཡང་བསྐྱར་དུ་ང་བསམ་བློ་ཅིག་འཁོར་ནས་ཨོ་ང་དེ་རིང་ཁམས་པ་ཟེར་ཡ་དེ་ལ་ཡང་བསྐྱར་དུ་བསམ་བློ་ཅིག་གཏོང་པ་ཡིན། བྱས་ཙང་ཨ་ནི་སྤྱིར་བཏང་ཁམས་པ་ཟེར་ཡ་དེ་བློ་ཁོག་ཡོད་ས། འཇོན་ཐང་ཡོད་ས། ཡོན་ཏན་ཡོད་ས། མི་གི་ཨ་ནི་གཤིས་ཀ་སྤུས་དག་པོ་ཡོད་ས་ཅིག་གི་ནང་ལ། ད་དེ་རིང་རྡོ་ཤུགས་ཆེན་ཡང་ཟེར་ཡ་འདྲ་པོ་དེ་འདྲ་གི་སྐད་ཆ་བཤད་སྟངས། མི་གཤིས་ཀ་དང་དྲེད་མོང་གཤིས་ཀ་གི་གཤིས་ཀ་འདྲ་ཆགས་སོང་ཟེར་དེ་འདྲ་ཉུང་ཉུང་ཅིག་རེད་ཁ། དེང་སང་མང་ཆེ་བ་དེ་སྐད་ལ་བལྟས་ན་ཆབ་མདོ་འཇང་དང་དེ་ཡག་ཤི་དགོས་ཀྱི་རེད་ཤག་ཨ་ནི་ཁྱེད་ཀྱི་ནང་ཆེན་ལ་ཁ་ཤས་འདུག་ཁམས་པ་བརྒྱ་ཆ་གསུམ་བཞི་མ་གཏོགས་ཡོད་ས་མ་རེད། ལོ་ཆུང་ཆུང་ཁ་ཤས་དེང་སང་དཔེ་སྡུག་ཅག་འདི་འདྲ་པོ་ཁ་ཤས་དོན་ཡོང་གི་འདུག་ཡོན་ཏན་མེད་མཁན། སྐད་ཆ་བཤད་མི་ཤེས་མཁན། ཨ་ནི་དངོས་གནས་ཀྱི་དོ་ཁོ་རང་སྐད་ཆ་བཤད་སྟངས་དེ་ཁྲིམས་འགལ་གྱི་སྐད་ཆ་རེད་པ། ད་ཁྱེད་འདི་ཁོ་དང་ང་གཉིས་བསད་རེས་བྱེད་རྡུང་རེས་བྱེད་ཟེར་བསྡད་ཡ་དེ། དེའི་སྟེང་ལ་ངས་ད་ལྟ་ཡང་བསྐྱར་སྐད་ཆ་ཞིག་དྲིས་པ་ཡིན། ཁོས་བསད་དགོས་པའི་རྒྱུ་མཚན་ནི་ག་རེ་ཟེར་ཏེ། ཀུན་མཁྱེན་ཁྲི་ཀ་གིས་ཁོ་ཚོ་གི་ཚོང་ཅིག་ཡོད་རེད། ཨ་ནི་ཅི་ག་རེ་ཟེར། ཉིན་དུས་ཟེར་ཡ་ཅིག་ཕི་ཅུ་ཨ་རག་མེད་མཁན་ཅིག་མི་འགྲོ་ད་ཅི་ཟེར་གི་འདུག་དེ་འདྲ། ཨ་ནི་ཅི་འཐུང་རྒྱུ་འདྲ་བ་དེ་འདྲ་ཁ་ཤས་ལ་ཀུན་མཁྱེན་ཁྲི་ཀ་གིས་མང་པོ་མ་འཐུང་མ་གཏོགས་ཀ་གི་ཕོ་ཁ་དང་མཁལ་མ་གནོད་གི་རེད་ཟེར་ཅིག་ལབ་པ་རེད་ཟེར། ད་ལྟ་ངས་གོ་མ་བྱུང་ཨ། ད་ལྟ་མི་ཚོ་གི་ཡོང་སྐད་ཅིག་དེ་ལབ་བསྡད་གི་འདུག་ད་ཅི་མི་དེ་ཁོ་དེ་བཙོང་མཁན་ཡིན་པ་འདྲ། ཁྱོད་དེ་ལ་འཇིན་གྱི་ཁོ་ཚོ་ཚོང་ལ་གནོད་སྐྱེལ་ཡོང་གི་འདུག་ཨ་ནི་ངེད་གཉིས་གཏུག་པ་གི་ཡིན་ཟེར་གི་ཡོད་རེད། ད་དེ་ངོ་མ་ཡིན་ན་དངོས་གནས་ཁྲམ་པ་གི་སྐད་ཆ་རེད། མི་ལ་ཨ་ནི་ཟ་ཡས་བཏུང་ཡས་དེ་ཚོ་ཟ་ཚ་གི་མ་གཏོགས་ན་གི་རེད། གཟུགས་པོ་ཨ་ནི་བདེ་ཐང་གི་ཟེར་ཡ་དེ་ལ་མ་བྱེད་པ་ཡིན་ན། ཨ་ནི་སྨན་པ་དེ་ཚོ་ཚང་མ་ད་ཁྱོད་རང་གི་དགྲ་ཆགས་ཚར་བ། ཁྱོད་ཀྱི་ཚོང་གལ་ཆེ་གི་རེད་དོ། བོད་མི་མང་གི་བདེ་ཐང་དེ་གལ་ཆེ་གི་རེད། ང་ཚོང་མ་གལ་ཆེ། ཁྱོད་ཚོང་མ་གལ་ཆེ་ན་སྡུག་པོ་བཙོང་གི་ཡོད་པའི་རྟགས་མཚན་རེད། གཟུགས་པོ་ལ་ཁྲེལ་སེམས་མེད་ཀྱི་རྟགས་མཚན་རེད། ཁྱོད་རང་གི་དེ་ལ་ཡག་པོ་ཡིན་པའི་གི་གདེང་ཚོད་མེད་པའི་གི་རྟགས་མཚན་རེད། བྱས་ཙང་དེ་ཟེར་མི་ཆོག་ལྟ་ཅི་ཟེར་ཡ་དེ་ཁྱོད་ཁྲིམས་འགལ་རེད་ད། བོད་མི་མང་གི་བདེ་ཐང་གལ་ཆེ་རེད་དོ། ཁྱོད་ཚོང་གལ་ཆེ་རེད། ཡིན་དོ་ཡིན། དེ་འདྲ་པོ་གི་གཟུགས་པོ་བདེ་ཐང་ལ་གནས་ཡ་ཡིན་ན། འོ་དེ་ཚོ་ཉོ་ཉན་ལ་མ་འཐུང་ཉན་ལ་མ་རེད་མ་གཏོགས། ཚེ་ཐུང་ཟེར་ནད་མང་ཟེར། འོ་དེ་བྱེད་ཀྱི་ཡོད་རེད། ཁོའི་གི་ཚོང་དེ་ཚོ་ཡར་རྒྱས་འགྲོ་ཡི་ཆེད་དུ་བོད་མི་མང་གི་བདེ་ཐང་དེ་ག་ཨ་ནི་བློས་གཏོང་ག་ཅིག་ག་བ་ཡོད་རེད། ཧམ་པ་ཚ་ཡི་ཚ་ལུས་ལ་ངའི་ཚོང་གི་ཆེད་དུ་བོད་མི་མང་མགོ་སྐོར་དགོས་ཟེར་གྱི་ཡོད་རེད། ད་ཁོའི་བསམ་བློ་གཏོང་སྟངས་ལ་བྱས་ན། ཁོའི་གི་ཅིག་ཁོ་ལ་ཁེ་ཕན་བྱས་ན་ཕ་མ་གི་མགོ་ལ་ཡིན་ན་སོ་བསྡད་མཁན་གྱི་མི་དེ་ཆགས་ཚར་འདུག་བ། དེ་མི་དེ་གི་སྐད་ཆ་བཤད་སྟངས་ནི་ངས་མི་ཡག་པོ་ཅིག་ཏུ་རེད་དྲན་མ་བྱུང་། དང་ནས་བཤད་ཡོང་དུས་ནས། མི་གི་གཤིས་ཀ་དེ་གཅན་གཟན་གྱི་གཤིས་ཀ་རེད་མ་གཏོགས་མི་གཤིས་ཀ་མ་རེད། དུས་རབས་21པ་ལ་དངོས་གནས་ད་རུང་མི་འདི་འདྲ་ཡོད་དེ་ང་ཚོ་སེམས་ཕམ་གི་རེད། ཡིད་སྐྱོ་གི་རེད། དེ་འདྲ་བ་ཅིག་ཆགས་དགོས། དེ་ལ་བརྟེན་ནས་མདོ་དབུས་ཁམས་གསུམ་གྱི་བོད་རིགས་གཞོན་ནུ་རྣམས་ཀྱིས་འདི་གི་ཧྲི་ཕིན་དེ། བརྙན་འཕྲིན་དེ་ཨ་ནས་ཡོང་ནས་ལྟ་ལ། ཁོ་གི་ད་ལྟ་ག་རེ་ཟེར། ཀུན་མཁྱེན་ཁྲི་ཀ་ལ་ཅིག་བཤད་དེ་ཅིག་གི་རྡོ་ཤུགས་ཆེན་ཟེར་ལབ་དེ་དེ་གྲུ་གཏོང་དེ་གི་ཅིག་ལབ་བཞག་དེའི་མི་དེ་གི་སྐད་ཆ་བཤད་སྟངས་དེ་ཚང་མ་གི་ཨ་ནས་ཡོང་ནས་ལོ་གཞོན་གཞོན་ཚོ་མང་པོ་ཅིག་ལྟ་རོགས་གྱིས། ལྟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་གི་བྱ་བ་སྤྱོད་པ་རྣམ་འགྱུར་བ་ད་དེ་འདྲ་ཅིག་མ་བཟོ་མ་གཏོགས་ནི་ཁྱོད་རང་དེ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད་ད། མི་དེ་ང་ཚོ་གི་སློབ་དེབ་ཅིག་བཟོ་ཆོག་གི་ཡོད་རེད། སློབ་དེབ་ག་རེ་རེད་ཟེར་ན། མི་སྡུག་པོ་མ་བྱེད། ང་རང་ཚང་གི་ཨ་ནི་བོད་མི་མང་ལ་སྐད་ཆ་ལ་གུས་ཞབས་མེད་མཁན། བསམ་བློ་ལ་ལས་རྒྱུ་འབྲས་མེད་མཁན། དེ་འདྲ་གི་བྱ་བ་བྱེད་པ་བྱེད་མཁན་དེ་ལ་ཨ་ནི་རང་གཞན་ཚང་མ་གི་སྤོང་དགོས་ལེ་རེད་ཟེར། ཁོའི་སྐད་ཆ་བཤད་སྟངས་དེ་དེ་ཚོ་ལ་མང་པོ་ཅིག་ལྟ་རོགས་གྱིས། འོ་ལོ་གཞོན་སྐྱེས་དེ་ཚོ་མང་པོ་ལྟ་ན་ད་ངོ་ཚ་ཡོང་གི་རེད་པ། ཨ་ད་ང་འདི་འདྲ་པོ་ཅིག་ཆགས་ན་ཨ་ནི་ཤེས་ཀ་མི་འདུག་ཤེས་ཀ་དྲེད་མོང་འདྲ་པོ་ཅིག་ཆགས་འགྲོ་གི་འདུག་དེ། དེ་ལ་ཕན་ཐོགས་ཀྱི་ཡོད་རེད། ཤེལ་སྒོ་ནང་ལ་ལྟ་འོང་དུས་མདོག་ངན་པ་ཅིག་བཏང་ན་ཕར་ཕྱིར་སྤྲོད་བཟོ་གི་རེད། ཡག་པོ་ཅིག་བཏང་ན་དགའ་གི་རེད་པ། ཁོ་དེ་ང་ཚོའི་ལོ་གཞོན་གཞོན་དེ་ཚོ་ལ་ཨ་ནི་ཤེལ་ལྟ་ས་གི་ཤེལ་སྒོ་འདྲ་པོ་ཅིག་ཆགས་ཤག་བྱས་ཙང་མི་དེ་གི་བྱ་བ་བྱེད་པ་དེ་འདྲ་མི་བཟོ་རོགས་གྱིས། སྤྱིར་བཏང་བྱས་ན་ང་དང་པོ་རེད། ང་ཚོ་ཁམས་པ་དེ་དཔེ་སྡུག་ཅག་རེད་དྲན་གྱི་འདུག་འདི་རྗེས་དུ་ཁམས་པ་སེམས་ཕམ་དགོས་ཡ་མི་འདུག་ཁམས་པ་འཇོན་ཐང་ཅན་དེ་དཔེ་མང་པོ་འདུག་བརྒྱ་ཆ་90་ཀྱི་ད་ལྟ་ཟེར་ཡ་ལ་རྒྱ་གར་རིམ་པ་ཞིང་ཆེན་རིམ་པ་གི་ནང་ལ་དཔོན་པོ་འཇོན་ཐང་ཅན་ཡོན་ཏན་ཡོད་རྒྱུ་དེ་བོད་ཀྱི་ནང་ལ་མང་ཤོས་དེ་ཁམས་པ་རེད། ཕྱི་རྒྱལ་ནང་ལ་ཡང་ཨ་ནི་འབུམ་རམས་པ་འདོན་མཁན་འདྲ་པོ་འདུག་ཨ་མི་རི་ཀ་ནང་ལ་ཡང་ཨ་ནི་དཔོན་པོ་བཟོ་ཐུབ་མཁན་དེ་ཁམས་པ་རེད། བྱས་ཙང་དེ་ང་ཁམས་པ་གི་སྤོབས་པ་ཡིན། ཡིན་ན་ཡང་ད་རེས་རྡོ་ཤུགས་ཆུང་ཡང་ཅི་ཟེར་ལན་དེ་ལ་སོགས་པ་དང་དེ་ནས་འཇམ་དར་བ་ལ་ཁ་སྐད་ཅིག་དང་དྲ་ཐོག་ལ་བཤད་དེ་སྤུ་གུ་ཁ་སྐད་ཅིག་འདུག་བ། ད་ལྟ་རྐུན་མ་ཁྲམ་པ་འདྲ་པོ་དེ་ཡིན་ས་རེད། དེ་ཚོ་རིགས་ཡོང་དུས་ཁ་ཚོན་སྔན་མ་ཡིན་ན་ངས་ད་ང་ཚོ་ཁམས་པ་དེ་ངས་ནས་ཚ་ཤོག་འདི་འདྲ་གི་ལུང་པ་སྡུག་པོ་མི་སྡུག་པོ་ཨ་ནི་ཅི་ལས་མ་དག་པ་གི་མི་དེ་ཚོ་སྐྱེ་ས་ཡིན་ས་རེད་འདྲ་པོ་ཅིག་དྲན་བྱུང་སྟེ། དེ་རིང་ཡོང་དུས་བསམ་བློ་གཏོང་ནས་དེ་འདྲ་སྡུག་པོ་ཅིག་དྲན་མི་འདུག་ཁམས་པ་ནང་ལ་འཇོན་ཐང་ཅན་དེ་མང་ཤོས་རེད། སྡུག་པོ་དེ་བརྒྱ་ཆ་3-4། འཇོན་ཐང་ཅན་དེ་བརྒྱ་ཆ་80་90་རེད་ཤག་དེ་བྱས་ན་ང་ཁམས་པ་ཡིན་པའི་ཆ་ནས་སྤོབས་པ་ཅིག་ཡོད་ལ། ད་ལྟ་མི་དེ་ཚོ་གི་ཨ་ནི་རྣམ་པ་ལ་ད་ལྟ་ང་ངོ་ཚ་སྐྱེ་བོ་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྤུན་ཟླ་རྣམ་པ། ཨོ་དེ་རིང་ངས་ཚོང་ལས་ནི་བདེན་རྫུན་ལ་བརྟེན་ནས་ཡར་རྒྱས་འགྲོ་དགོས་ཟེར་ཡ་ཅིག་ལབ་གི་ཡོད། དེ་ནས་ཟེར་གི་རྒྱུ་མཚན་འདྲ་པོ་དེ་དེ་རིང་ཡང་དབུས་ཤིང་གི་ཚོགས་པ་ནང་ལ་ ཅིག་ཚོང་པ་ཟེར་ཡ་དེ་མགོ་སྐོར་གཏོང་མཁན་དང་སྐྱག་རྫུན་ལབ་མཁན་དང་ཅིག་མ་རབས་ཡིན་པའི་བཟོ་འདྲ་པོ་ཅིག་ལབ་བསྡད་ཀྱི་འདུག་དེ་བསམ་བློ་གཏོང་བ་ཡིན། དེ་དངོས་གནས་བྱས་ན་ང་རང་ཚོ་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལས་ཀ་བཟོ་མཁན་དེ་ཚོ་གིས་བོད་མི་མང་དེ་ཀླད་པ་བཀྲུས་ལ་ལས་ཀ་ག་རེ་དེ་བྱས་ན་ཚོང་རྒྱག་མཁན་དེ་ཚོ་ཡང་ཅིག་སྡུག་པོ་འདྲ་པོ་ཅིག་གྲལ་ལ་འགག་ཚར་ལ་རེད། འཛམ་བུ་གླིང་གི་འགྲོ་སྟངས་དེ་རེད་མི་འདུག་འཛམ་བུ་གླིང་གི་སྟེང་དུ་བཤད་སྟངས་འདྲ་པོ་དེ། ཨ་ནི་ཚོང་ལས་ཡར་རྒྱས་འགྲོ་ཡས་ཀྱི་ཆ་རྐྱེན་གཙོ་བོ་འདྲ་པོ་དེ། བདེན་པ་བདེན་ཐུབ་དང་། ཨ་ནི་ཐོན་རྫས་ཀྱི་སྤུས་ཚད་ཡག་པོ་ཡོད་པ་དེ་གཉིས་རེད་འདུག་བ། ཐོན་རྫས་ལ་སྤུས་ཚད་ཡག་པོ་བྱེད། ཨ་ནི་མི་ལ་བདེན་པ་བདེན་ཐུབ་ཡོད་ན། ཨ་ནི་མི་གི་ཡིད་ཆེས་ཐོབ། ཡིད་ཆེས་ཐོབ་ན་ཚོང་ལས་དེ་རྒྱུན་རིང་པོ་གི་ལ་ཡར་རྒྱས་འགྲོ་གི་རེད་ཟེར། སྤྱིར་བཏང་འགྲོ་བ་མིའི་རིགས་ཟེར་གི་རེད། ཚང་མ་གི་འགྲོ་སྟངས་འདྲ་པོ་དེ་དེ་ཡིན་པ་འདྲ་ཀླད་པ་ནང་ལ། ང་ཚོ་བོད་བསམ་བློ་ཡིན་དུས། ང་ཚོ་དངོས་གནས་ཀྱི་ཚོང་པ་ཟེར་གྱི་དེ་སྡུག་པོ་རེད་ཟེར་ཡ་དེ་གོ་ད་དེ་ཉུང་ང་ཆུང་ཆུང་གོང་ཕ་ཡི་ཡོད་དུས་ད་ཚོང་པ་གི་སྐྱག་རྫུན་ལབ་གི་རེད། མནའ་ཟ་གི་རེད། མགོ་སྐོར་གི་རེད་ཟེར་ཡ། ཚོང་པ་ཟེར་ཡ་དེ་ཡང་སྡུག་པོ་ཅིག་ཡིན་པ་རེད་ཟེར་ཡ་དེ། ང་ཚོ་བསམ་བློ་གཏོང་ཡོང་དུས་ཆོས་ལུགས་པ་དེ་ཚོ་གི་ཀླད་པ་བཀྲུས་ལ་མི་གི་ཀླད་པ་ནང་ལ་ཁོ་རང་ཚང་གི་ཅིག་ཆོས་བཤད་ཡ་འདྲ་པོ་དེ་མ་གཏོགས་དེ་མིན་བོད་ཀྱི་ཡུལ་དུ་ལས་ཀ་ལས་མཁན་ཚང་མ་དེ་སྡུག་ཅག་གི་གྲལ་ལ་མ་བཅུག་འདུག་བ། དཔེ་སྡུག་ཅག་རེད། དཀོན་མཆོག་གསུམ་ལོ་600་700་ཅིག་ལ་ཀླད་པ་འཁྲུད་བསྡད་དེ་གི། ད་ཚོང་པ་ནི་སྡུག་ཅག་རེད། མགར་བ་ནི་སྡུག་ཅག་རེད། ཤིང་མཁན་ནི་སྡུག་ཅག་རེད། ལས་ཀ་བྱེད་མཁན་ཡོད་དུ་མེད་པ་ཚང་མ་དེ་སྡུག་པ་རེད། མཐོང་ཆུང་བྱེད་ཀྱི་ཡོད་རེད། ད་མཐོང་ཆེན་བཟོ་ས་གུས་ཀ་བཟོ་ས་སུ་རེད་ཟེར་དུས་སྐྱག་རྫུན་ངོ་མ་ལབ་མཁན། གོས་དམར་ར་ར་ཅིག་གྱོན། ཨ་ནི་དོང་ནས་མིག་གི་ནང་ཁ་ལ་ལྟ་ལེ། ཨ་ནི་ལས་ཀ་འགོ་བཙུགས་པ་འདི་ནི་སྐྱག་རྫུན་ལབ་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལེ་མགོ་སྐོར་གཏོང་ཡོང་མཁན་དེ་ལ་ད་ཡིད་ཆེས་ཀྱི་འདུག་བ། དངོས་གནས་བྱས་ན་མགོ་སྐོར་གཏོང་མཁན་སྐྱག་རྫུན་ལབ་མཁན་ཚང་མ་དེ་འདི་བྱས་ཤིག་དུས་དངོས་གནས་བྱས་ན་བླ་མ་དེ་རེད་ཤག་ཁོ་ཚོ་གི་ཨ་ནི་དམིགས་ཡུལ་འདྲ་པོ་དེ་ཁོ་རང་ཚོ་མིན་ཚེ་ལས་ཀ་བྱེད་མཁན་ཚང་མ་དེ་ལ་མཐོང་ཆུང་བྱེད་ཡ་དེ་ད་ལོ་500་600་700་ཀླད་པ་འཁྲུད་བསྡད་ཟེར་གི་བོད་མི་མང་གི་ཀླད་པ་ནང་དེ་འདྲ་ཅིག་བཅུག་ཚར་དུས་ད་ལྟ་ཡང་ཚོང་པ་དེ་སྡུག་ཅག་རེད། ཚོང་གི་མགོ་སྐོར་གི་རེད་ཟེར། འཛམ་བུ་གླིང་ཚང་མ་དེ་ནི་མགོ་སྐོར་གི་ཆགས་ཚར། སྡུག་ཅག་ཆགས་ཚར་རེད། མི་ཡག་པོ་དེ་བོད་ལ་ཁ་ཤས་ཀྱི་མ་གཏོགས་མེད་པ་ཆགས་ཡོང་གི་འདུག་བ། འོ་དེ་བསམ་བློ་དེ་བཟོ་བཅོས་ཀྱི་བསྒྱུར་བཅོས་ཀྱི་གཏོང་དགོས་ས་རེད་ཟེར་ཡ་གཙོ་བོ་དེ་དེ་ཡིན། དངོས་གནས་བཤད་ན་ལས་ཀར་ཧུར་ཐག་འབད་ཐག་ཅིག་ལས། སྤྱི་ཚོགས་ལ་ཕན་ཐོགས་པ། སོ་སོ་གི་འཚོ་བ་ལ་ཕན་ཐོགས་པ་གཙོ་བོ་འདྲ་པོ་དེ་ཚོང་ལས་རེད། འཛམ་བུ་གླིང་ག་ལ་སོང་ན་རྡོ་ན་ཁྲམ་པ་ད་ལྟ་སྐད་རོགས་གོ་དེ་དེ་ཁོ་ཚོང་གི་རེད་པ། ད་བླ་ལོག་གྲྭ་ལོག་དེ་ཚོ་མགོ་སྐོར་ཅིག་གཏོང་གི་རེད་མ་ཚད། ཆོས་དེ་བོད་ལ་བརྩི་ས་ལ་ཆོས་ལུགས་ཆགས་བཞག་དང་ནི་མགོ་སྐོར་བཙལ་འོང་དེ་ནི་ཡང་ལིང་ང་ལ་དད་པ་ཅིག་ང་ད་ཕར་ཕྱོགས་ཀྱི་ཁ་སེང་ག་མཁན་པོ་ཅིག་ཟེར་གི་འདུག་ཟེར། རེད་མ་མང་དུ་བྱས་པ་ལ་དད་པ་བཟོ་གི་རེད་ཟེར་གི་འདུག་ཟེར་བཤད་གི་འདུག་ཟེར་བསྡད་གི་ལ་ང་ཚོ་ཕར་ཡོད་སྐད་ཅིག་རེད། འོ་ད་ངས་ནི་གྲོང་ནས་མགོ་ཡོང་དགོས་ཀྱི་སྐད་ཆ་རེད། དེ་ལས་ད་ག་ཚོད་ག་ལ་ད་ང་ལ་དེ་དུས་འདྲ་པོ་དོ་མོང་འདྲ་པོ་དེ་འདྲ་དམར་པོ་ཡོད། ཁྱོད་རང་ཚོ་ཤོག་བུ་ས་གི་ད་ངས་དེ་སྤྲད་ཆོག་འདི་རྒྱ་ཡིག་རེད་ཁོ་ཚོ་ཨ་ནི་རྒྱ་མོ་དེ་ཚོ་གི་དུག་ལོག་མང་ཆེ་ཚོ་དམར་པོ་རེད། ཕྱི་རྒྱལ་ལུང་པ་ལ་དེ་རེད། ཁྱོད་རང་ཚོ་གི་མཐོང་ཆུང་བྱེད་ལ་བུད་མེད་དང་ཅིག་ཟེར་རེད། ཁོ་ཚོ་དུག་ལོག་མང་ཆེ་དམར་པོ་རེད། དད་པ་ཅིག་དེ་ཚོ་སྐུ་ལ་ཡ་ཤོག་ཚར་དང་འགྲིག་གི་རེད་པ། ཡོན་ཏན་མེད། བོད་ཀྱི་མཁན་པོ་ལ་ཡོན་ཏན་ཡོད་མ་རེད། ཨ་ནི་ཁོ་ཚོ་ལ་གི་སྤྱི་ཚོགས་ཀྱི་གནས་ཚུལ་ཧ་གོ་གི་ཡོད་མ་རེད། འཇིག་རྟེན་གྱི་གནས་ལུགས་ཧ་གོ་གི་ཡོད་མ་རེད། འགྲོ་བ་མིའི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོ་ལྷ་གི་མཉམ་པོ་དེ་ལ་སླེབས་བསྡད་པ་འདྲ་པོ་བྱས། ཨ་ནི་སྐད་ཆ་དེ་འདྲ་རྐྱང་རྐྱང་བཤད་ལ་ང་ཚོ་མགོ་སྐོར་གཏོང་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། འོ་དངོས་གནས་བྱས་ན་ཡོངས་ཁྱབ་བཤད་ཡ་དེ་ལ་འཇིག་རྟེན་མི་ཡི་འགྲོ་སྟངས་ལྷག་པར་དེང་སང་སྒྲ་ཅན་གྱི་ཡར་རྒྱས་ཅན་གྱི་ལུང་པ་ཚང་མ་གི་སྐད་ཆ་བཤད་ཡ་དེ་ལ། ཚོང་པ་ཚོང་ལས་དེ་བདེན་དོན་ལ་བརྟེན་ནས་ཡར་རྒྱས་འགྲོ་གི་རེད། བདེན་པ་བདེན་ཐུབ་བཟོ་མཁན་དེ་ཚོང་པ་རེད་ཤག་ཚོང་པ་ཨང་དང་པོ་དེ་གི་བདེན་པ་བདེན་ཐུབ་བྱས་ནས་ཨ་ནི་ཁོ་རང་གི་ཚོང་ལས་དེ་ཡར་རྒྱས་འགྲོ་གི་ཡོད་རེད། ཚོང་ལས་ག་ད་བདེན་པ་བདེན་ཐུབ་ཡོད་ན་ཡིད་ཆེས་བྱེད་མཁན་མང་། ཡིད་ཆེས་བྱེད་མཁན་མང་ན་ཨ་ནི་ཚོང་གི་འབྲེལ་བ་དེ་རྒྱ་ཆེར་ཆེར་འགྲོ་གི་ཡོད་རེད་ཟེར་བཤད་བསྡད་ཀྱི་འདུག་མ་གཏོགས་ཚོང་པ་གི་མགོ་སྐོར་དགོས་ལ་ཤོར་ར་གི་རེད། རྫུན་ལབ་གི་རེད་ཅེས་དེ་ཟེར་གི་མི་འདུག་བ། དངོས་གནས་དྲང་གནས་མགོ་སྐོར་གཏོང་གི་གཏོང་ནས་མགོ་བཙུགས་འདུག་ནས་ང་ཚོ་དེ་གི་མཐུ་ཐོག་ལ་བསྡད་ཁ་མིག་གོ་བསྡད་ནས་མགོ་སྐོར་གྱི་གྲ་སྒྲིག་བྱེད་ཀྱི་ཡོད་རེད། འོ་དེ་ནི་ཡ་ད་ཆོས་ཞུ་མཁན་འདྲ་པོ་དེ་ཚོ་གི་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་མཐོ་དམན་ཐེག་པ་ཡི། རྫུན་གྱི་འཁོར་ལོ་བསྐོར་དུ་གསོལ་ཟེར་ཕྱག་རྒྱ་ཅིག་བཅངས་ནས་ནི་རྫུན་གྱི་འཁོར་ལོ་བསྐོར་ཡོང་གི་ཡོད་རེད། རྫུན་ལབ་མཁན་དེ་ཚོང་པ་མ་རེད། བླ་མ་རེད་ཟེར་ཡ་དེ་ཡིན། འོ་ད་དགོངས་པ་ནི་མ་ཚང་། སྐད་ཆ་ནི་བདེན་པ་ཡིན། ལྷག་པར་དུ་ང་ཚོ་བོད་རིགས་གཞོན་ནུ་རྣམས་ཀྱིས་ངའི་སྐད་ཆ་འདི་ལ་ནི་ཁུངས་འདུག་དང་མི་འདུག་ལུང་འདུག་དང་མི་འདུག་ཡག་པོ་ཅིག་ལྟ་རོགས་གྱིས། ཚོང་ལས་ཡར་རྒྱས་འགྲོ་གི་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། དེ་བདེན་དོན་ལ་བརྟེན་གྱི་འདུག་བོད་ཀྱི་ཀླད་པ་གཉིས་པ་དང་བླ་ལོག་གྲྭ་ལོག་ཚོ་གི་ཀླད་པ་དཀྲུགས་བསྡད་ཟིག་གི་ཨ་ནི་བསམ་བློ་དེ་མེད་པ་བྱེད་རོགས་གྱིས་ཟེར་དེ་ཡིན། བཀྲ་ཤིས་བདེ་ལེགས། ཧ་ལོ། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཡང་བོད་ཀྱི་མཁས་པ་ཡིན་ན་ཐམས་ཅད་མཁྱེན་པ་ཡིན་པས་ཁྱབ་ཟེར་ཡ་ཅན་གྱི་ལབ་གི་ཡོད། ད་ངས་ནི་དེ་རིང་ཡང་视频ཅིག་མཐོང་བྱུང་། ད་视频དེ་མཐོང་ཚར་དེ་ཡང་གད་མོ་ཤོར་ཡ་འདྲ་པོ་ཅིག་རེད། སྤྱིར་བཏང་ཁ་སང་ཉི་མ་ཁ་ཤས་སྔོན་ལ་ཧི་མ་ལ་ཡ་གི་ཕྲེང་བ་རིག་གནས་ཟེར་ཡ་ཚོགས་འདུ་ཅིག་ཚོགས། ཨ་ནི་དེའི་ནང་ལ་ཇོ་བོའི་ཞལ་གསེར་གྱི་ཕྲེང་བ་བཟོས་ཡོད་རེད། གཅིག་རེད་གཉིས་རེད་མང་པོ་ཅིག་ལབ་བསྡད་ཀྱི་འདུག་མི་ཚོ་གི་ཡང་ཅིག་བརྙན་འཕྲིན་འདྲ་པོ་དེ་ང་ས་གཏོང་ལ་ཁྱོད་རང་གི་ལྟ་ཚུལ་ཅི་ཡོད་བསམ་ཚུལ་ཅི་ཡོད་ཟེར་སྐད་ཆ་མང་པོ་ཅིག་དྲིས་བྱུང་། ཨ་ནི་ང་ག་གེ་བསམ་ཚུལ་ལྟ་ཚུལ་ག་གེ་མི་འདུག་ལན་མ་རྒྱག་དེའི་སྐོར་ག་གེ་ལབ་མེད། དངོས་གནས་བཤད་ན་དེ་ཚོང་ནི་ཚོང་རེད། ཁོ་ཚོ་ཇོ་བོའི་ཞལ་གསེར་གྱི་མ་ཤོག་ཨ་ནི་དེ་བཟོ་དགོས་ན་ང་ཚོ་ཕྲེང་བ་བཟོ་ན་འགྲིག་གི་རེད། ཕྲེང་བ་བྱས་ཨ་ནི་དེ་བྱས་ན་གཙོ་བོ་ཚོང་རེད། ཨ་ནི་ཞལ་གསེར་གྱི་ཕྲེང་བ་ཟེར་ན་ཁོ་གསེར་གྱི་རིན་ཐང་ཅིག་ཡོད་རེད། བྱིན་རླབས་ཀྱི་རིན་ཐང་ཅིག་ཡོད་རེད། དད་པ་ཡིན་མཁན་ཡིན་ན། དད་པ་མེད་མཁན་ང་འདྲ་པོ་ཡིན་ན་དེ་ད་དེ་གི་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། དེ་ཅི་དུ་དེ་ཡག་པོ་རེད་དྲན་བྱུང་། ཡིན་ན་ཡང་ད་དེ་དྲིལ་བསྒྲགས་དེ་རྒྱ་སྐད་ཀྱི་སྟེང་ནས་བཤད་ན་ཡག་པོ་ཡོད་རེད་དྲན་བྱུང་། ག་རེ་ཟེར་ན་ང་ཚོ་མི་ཁུ་རིགས་མ་གཏོགས་འདྲ་ཚོང་དེ་ནང་རྐྱང་རྐྱང་མ་གཏོགས་ང་ཚོ་ཕྱི་ལ་འགྲོ་ཐུབ་ཀྱི་མི་འདུག་བ། བྱས་ཙང་ནི་ཡང་བོད་པ་དཔལ་འབྱོར་ཡིན་མཁན་དང་དད་པ་ཡིན་མཁན་གྱི་མ་གཏོགས་ཉོ་གི་མ་རེད། བྱས་ཙང་རྒྱ་སྐད་ཅིག་ན་དེང་སང་རྒྱ་ཆོས་ལ་དད་པ་བྱེད་མཁན་མང་པོ་རེད། ཨ་ནི་དཔལ་འབྱོར་ཡིན་མཁན་མང་པོ་རེད། དེ་ཡག་རྒྱ་སྐད་ཀྱི་སྟེང་དྲིལ་བསྒྲགས་བྱས་ན་ཡག་པོ་ཡོད་ས་རེད་དྲན་བྱུང་། དེ་མ་གཏོགས་ང་བསམ་ཚུལ་ག་གེ་མ་བྱུང་། ཡང་དེ་རིང་ཡང་ཧི་མ་ལ་ཡའི་ཕྲེང་བ་སྐོར་ལ་གསར་འགྱུར་བཀོད་མཁན་དེ་ཚོ་ཡིན་ས་རེད། ཨ་ནི་ཡང་བོད་ཀྱི་མཁས་པ་ཟེར་ཡ་དེ་ཚོ་ལ་སྐད་ཆ་དྲིས་ཡོང་གི་འདུག་བ། སྤྱིར་བཏང་མཁས་པ་ནི་མཁས་པ་རེད། མཁས་པ་གིས་ག་རེ་ཡིན་ན་བཤད་ཆོག་གི་རེད་དེ། ཡང་ཕྲེང་བ་གི་སྐོར་ལ་ཁོ་རང་ཕྲེང་བ་སྐོར་ལ་ཤེས་མཁན་གྱི་མ་གཏོགས་མཁས་པ་ཐམས་ཅད་མཁྱེན་པ་མ་རེད་པ། འཛམ་བུ་གླིང་མཁས་པ་ལ་专家ཟེར་ཡ་ཅིག་ཡོད་རེད། ཆེད་དུ་མཁས་པ། ཆེད་རམས་པ། ཆེད་མཁས་པ་ཟེར་ཡ། ད་དེ་ག་ས་ག་ལ་ལ་ཨ་ནི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། མ་གཏོགས་གནའ་སྔ་མོ་ང་ཚོ་བོད་ཀྱི་ཐམས་ཅད་མཁྱེན་པ་ཟེར་གི་ཡོད་རེད། ཐམས་ཅད་མཁྱེན་པ་ཡིན་ན་འཛམ་གླིང་གི་འགྲོ་སྟངས་བཤད་ན་སློབ་གྲྭ་ཆེན་པོ་དེ་ཚོ་གི་ཐམས་ཅད་མཁྱེན་པ་ཡིན་ན་ཕལ་ཆེར་ཡོན་ཏན་མེད་པ་འདྲ་པོ་ཞིག་བརྩི་ཡོང་གི་རེད། དེ་བྱས་ཏེ་ཨ་ནི་གད་མོ་ཤོར་ཡ་ཅིག་ག་རེ་ཟེར་ན་དང་པོ་ཡང་དེ་བྱེད་ཀྱི་འདུག་བོད་ཀྱི་ང་ཚོ་སྤྱི་ཚོགས་ཚན་རིག་ཁང་གི་གེ་སར་ཞིབ་འཇུག་ཁང་གི་专家ལ་ད་སྙན་ཞུ་ཡང་དེ་འདྲ་པོ་ལ་སྐད་ཆ་དྲི་གི་འདུག་བ། ཁྱོད་རང་གི་གེ་སར་ཞིབ་འཇུག་ཐད་ནས་ཨ་ནི་ཕྲེང་བ་གི་རིག་གནས་སྐོར་ལ་ག་འདྲ་ཡོད་རེད་ཟེར་སྐད་ཆ་ཅིག་དྲི་གི་འདུག་ཨ་ནི་ཁོས་ཡིན་ཆོག་ཆོག་ཅིག་ལ་ལན་བརྒྱབ་ནས་ད་གེ་སར་ཞིབ་འཇུག་གི་སྟེང་ལ་བྱས་ན་ང་ཚོ་ཕྲེང་བ་འདི་ལ་རིམ་པ་གཉིས་འདྲ་པོ་ཅིག་བཟོ་ཆོག་གི་འདུག་ཟེར་ལན་བརྒྱབ། ཨ་ནི་ང་ཧ་འདྲ་པོ་ཅིག་ལས་ཟེར་བྱུང་། ཨ་ནི་གེ་སར་ཞིབ་འཇུག་ཟེར་ཡ་དེ་དངོས་གནས་བྱས་ན་ཁོ་རྩོམ་རིག་གི་རེད། རྒྱ་སྐད་ནང་文学། རྩོམ་རིག་ཞིབ་འཇུག་རེད། དེ་ལས་ད་རྟོག་བཟོ་གི་སྒྲུང་དེ་ཚོ་ཞིབ་འཇུག་རེད། ཕྲེང་བ་ཟེར་གྱི་དེ་དངོས་པོ་ཞིབ་འཇུག་རེད་པ། 物质研究རེད། དེ་གཉིས་ལམ་ཀ་ཁ་ཁ་རེད། རྒྱ་སྐད་ནང་学科ཟེར་ཡ་དེ་ཁ་ཁ་རེད། 跨学科ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། དེ་ཅི་ཡོང་དུས་ཨ་ནི་ལས་སླ་བོ་འདྲ་པོ་ཅིག་གི་ལན་བརྒྱབ་ཡོང་དུས་ལན་བརྒྱབ་ཡོང་དུས་ནི་ཐམས་ཅད་མཁྱེན་པ་ཆགས་འདྲ་ཆགས་ཡོང་གི་རེད་པ། བྱས་ཙང་ཨ་ནི་གེ་སར་ཞིབ་འཇུག་གི་ང་གེ་སར་རེད། ཡིན་ན་ཕྲེང་བ་ལ་དགའ་པོ་ཡོད་ན་ཡང་ཨ་ནི་ཕྲེང་བའི་སྐོར་ལ་འདི་དེ་ཟེར་ལ་ཐག་གཅོད་ལ་བཤད་དེ། གེ་སར་གི་སྒྲུང་གི་ནང་ལ་ཁོ་སྒྲུང་ཡིན་ན་ཡང་གྲི་འདྲ་པོ་མདུང་འདྲ་པོ་མདའ་འདྲ་པོ་གཞུ་འདྲ་པོ་དེ་ཚོ་གི་སྐོར་ལ་ཨ་ནི་རྟོག་བཟོ་གི་སྟེང་ལ་འདྲ་མི་འདྲ་ལབ་གི་ཡོད་པ་རེད། དེ་ཚོ་སྐོར་ལ་དེ་ཚོ་གི་བཤད་དང་འགྲིག་གི་རེད། རིག་གནས་སྐོར་རེད་པ། ཕྲེང་བ་སྐོར་ལ་ནི་ང་ནི་གོ་བ་མ་མྱོང་། མཐོང་བ་མ་མྱོང་། གེ་སར་གི་སྒྲུང་པོ་ཏི་20ཡས་མས་ཀྱི་ཀློག་མྱོང་། པོ་ཏི་གཉིས་སུ་གྱི་དཔེ་བཤུས་མྱོང་། རིག་གནས་གསར་བརྗེའི་སྐབས་ལ་དེ་གེ་སར་སྒྲུང་གི་ནང་གི་ཕྲེང་བ་བཤད་དགོས་པའི་ཕྲེང་བ་རིག་གནས་ཟེར་ཡ་ཅིག་མཐོང་མ་མྱོང་། དེ་ཚར་བ་དང་ཡང་དེ་ཚོ་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཡང་ཅིག་གཏོང་ཡོང་གི་འདུག་ཟེར་དུས། ད་སྨན་པ་མཁས་པ་ཅིག་གིས་ཡང་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་པོ་གི་ཨ་ནི་སློབ་གྲྭ་ཆེན་པོ་འབུམ་རམས་པ་ཡིན་ས་རེད། མཛེས་མ་ཅིག་གིས་ཡང་ཅིག་བཤད་ཡོང་དུས་ཡང་ང་ཚོ་ཕྲེང་བ་རིག་གནས་སྐོར་ཟེར་ལབ་ཡོང་གི་འདུག་དེ་ནི་ཧང་སང་ཞིག་ད་医学专家ཡིན་ཆོག་གི་རེད། 文学专家ཡིན་ཆོག་གི་རེད། ཕྲེང་བ་专家ཡེད་ཆོག་གི་རེད། མི་ཆོག་ལ་མ་རེད། ཕྲེང་བ་ཞིབ་འཇུག་བྱེད་ཆོག་གི་རེད། ཕྲེང་བ་ལ་ཆེད་མཁས་པ་ཡེད་ཆོག་གི་རེད། ཕྲེང་བ་专家ཡེད་ཆོག་གི་རེད། དེ་སྦྱོང་སྐྱེ་བ་མ་གི་པ་ད་ལྟ་ཨ་ནི་གསོ་བ་རིག་པ་གི་医学专家གི་ཕྲེང་བ་གི་སྐད་འདྲ་པོ་དང་། སྒྲུང་གི་མཁས་པ་གི་ཕྲེང་བ་བཤད་བསྡད་པ་ཅིག་འདུག་ད་རུང་བཤད་སྟངས་ལ་ཡང་དངོས་གནས་ཆོས་ཉིད་རིག་པ་专业གི་སྟེང་ནས་སྐད་ཆ་བཤད་སྟངས་འདྲ་པོ་ཅིག་ལབ་ཡོང་གི་འདུག་བ། ང་གད་མོ་འདྲ་པོ་ཤོར་ཞིག་ད་དངོས་གནས་ང་ཚོ་བོད་ཟེར་ཡ་དེ་མ་འདྲ་པ་ཅིག་འཛམ་བུ་གླིང་ལ་མི་ཚང་མ་དེ་ང་ཚོ་བོད་ལ་རེད་ཤག་ཨ་ནི་བོད་ཀྱི་མཁས་པ་ལ་བོད་ལ专家མེད་པ་འདྲ། བོད་ཀྱི་མཁས་པ་ལ་དེ་ལ专家ཟེར་གྱི་མེད་པ་འདྲ། ཐམས་ཅད་ཤེས་མ་ཡིན་ས་རེད། བྱས་ཙང་དེ་རིང་ངས་ཡང་བོད་ཀྱི་ཨ་ནི་གེ་སར་རིག་གནས། ད་དངོས་གནས་བྱས་ན་གེ་སར专家དང་医学专家དེ་གཉིས་ཆེད་མཁས་པ་མ་ཡིན་པ་ཐམས་ཅད་མཁྱེན་པ་གི་སྨན་པ་གཅིག་ཐམས་ཅད་མཁྱེན་པ་གི་གེ་སར་གི་ཨ་ནི་སྒྲུང་པ་གཅིག་དེ་འདྲ་ཅིག་མཐོང་བྱུང་ཟེར་ཡ་དེ་ཡིན། ད་ཡང་མིན་ན་ནི་དེང་སང་མ་ཚད་བོད་ཀྱི་བླ་མ་རེད། སྨན་པ་རེད། ཨ་ནི་མཁས་པ་དེ་ཚོ་གི་ག་རེ་ཟེར་གི་རེད། ད་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་པོ་ཅིག་ག་རེ་ཡིན་ན་ལན་རྒྱག་ཆོག་ཆོག་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་ཅིག་ཏུ་དངོས་གནས་བྱས་ན་འཇིག་རྟེན་གྱི་འགྲོ་སྟངས། སྤྱི་ཚོགས་ཀྱི་འགྲོ་སྟངས། དེང་རབས་ཀྱི་འགྲོ་སྟངས་ཀྱི་ནི་འགྲོ་གི་མི་འདུག་ང་ཚོ་མཁས་པ་ཡིན་ཟེར་མཁན་འདི་ཚོ་ཡང་ན་ནི་མིན་ན་ནི་ང་སྨྱོ་བསྡད་ཡོད་ས་རེད། ཡང་མིན་ན་ནི་བོད་ཀྱི་མཁས་པ་འདི་ཚོ་སྨྱོ་བསྡད་ཡོད་ས་རེད་མ་གཏོགས། ད་ནི་མི་ད་གུ་ད་ཚང་མ་ཚོ་བོད་ལ་ལྟ་གི་འདུག་འོ་ཡ། བོད་ཀྱི་མཁས་པ་ཡིན་ན་ད་ཐམས་ཅད་མཁྱེན་པ་ཡིན་པས་ཁྱབ་ཟེར་འདྲ་པོ་ཅིག་ཡིན་ས་རེད་བསམ་ལ་བསམ་བློ་ཅིག་འཁོར་བྱུང་། འོ་ངས་དེ་རིང་ཞུ་ཡ་དེ་དེ་ཡིན། ད་དེ་རིང་སྔ་དྲོ་ལ་ངས་རྡོ་བྲག་གི་ལོགས་ལ་བླ་མ་རང་བཞིན་དེ་ཡང་མ་སྲིད་པ་འདྲ་པོ་ཅིག་ང་རང་གིས་མཐོང་། ཕྱི་དྲོ་ལ་ཡང་ག་རེ་མཐོང་ཡོད་ཟེར་དུས། འོ་ད་བོད་ཀྱི་སྨན་པ་གི་ཕྲེང་བ་བཤད་མཁན་འདྲ་པོ་དང་། སྒྲུང་པ་གི་ཕྲེང་བ་བཤད་མཁན་འདྲ་པོ་ཚང་མ་ཡང་ཕྲེང་བ་གི专家ཆགས་ཤག་འོ་ད་དེ་འདྲ་རེད་གོ། མི་ད་གུ་ད་ཚང་མ་བོད་ལ་ལྟ་གི་འདུག་བཀྲ་ཤིས་བདེ་ལེགས། Cheers.